ད་ཅ་ལག་པ་ཡོད་ད་ལ་དེ། མཛད་བྱ་པད་མ་དཀར་པོ་གི་ཚབ་ཚོན་པོ་ཡོང་ཚབ་ཅིག་ཡིན་པ་ཅིག་ང་ཚོ་ཕན་ཚུན་ས་ཡུལ་དངོས་ལ་སླེབས་ཏེ་ཡོད་ད་དེ། འོ་འདུག་བྱས་ཨ་ནི་ང་ཚོ་ཕོ་ཐུག་དང་ང་རང་ཚོ་གི་ཚིག་ཆ། འོ་ཡ་འོ་འདུག་བྱས་ཡིན་པ་ཅིག་ཨ་ནི་མོ་ཏོ་འདུག་སེ་གང་འདུག་སེ་ཡིན་ལ། ཐུགས་རྗེ་ཆེ། ད་དངོས་གནས་སྐོར་སྐྱོ་ཡག་སྐོར་རེད་ཤག་ཁོང་ཚོ་ཅིག་ལྟོས་དང་། ད་གྲོང་ཚོ་དེ་ནང་ནས་མི་དྲུག་མེད་བྱས་པ་ས་ཨ་ནི་མི་དྲུག་དེ་ཁྱིམ་ཚང་ནང་ལོགས་ཡ་འདུག་སེ་ཡང་སྐོར་རྒྱག་ག་འགྲོ་ཡ་བྱས་སོང་། དེ་ཡིན་པས་ན་དིང་རི་རྫོང་གྲམ་མཚོ་ཤང་ཟིང་དཀར་གྲོང་ཚོའི་ས་ཡོམ་རྒྱག་སའི་ས་ཡུལ་དངོས་ལ་ཡང་ཡོད། ད་ད་ལྟ་གྲོང་ཚོ་དེའི་ས་ཡོམ་གྱི་གནས་ཚུལ་དངོས་དེ་ག་འདྲ་ཡིན་མིན་ཅིག་ང་ཚོ་གྲོང་ཚོ་དེའི་ཏང་ཀྲི་པུའུ་གི་ཧྲུའུ་ཅི་ཡ་སྐད་ཆ་གསལ་པོ་དྲིས་ཐུབ། གུས་པ་གནས་སའི་ས་ཡུལ་ནི་དིང་རི་རྫོང་གྲམ་མཚོ་ཤང་ཟིང་དཀར་གྲོང་ཚོ་ཡོད། དེ་འདྲ་བདག་ནི་ཟིང་དཀར་གྲོང་ཚོའི་ཐེམ་གྲངས་125ཡོད། མི་གྲངས་ལ་ཆ་བཞག་ན་མི་གྲངས་649ཙམ་ཡོད། ད་རང་སྔ་དྲོ་ས་ཡོམ་བརྒྱབ་ནས་དེ་ལ་མང་ཚོགས་ཚོགས་པ་ལ་ད་ཅི་སྐད་བརྒྱབ་ནས་མང་ཚོགས་ཆ་ཚང་གླིང་ཤིང་ཤར་གྱི་ཞིང་ཐང་མདའ་རུ་ཐོན་རོགས་ཟེར་བྱས་ནས་སྐད་བརྒྱབ་པ་ཡིན། དེ་འདྲ་མང་ཚོགས་ཆ་ཚང་འདི་རུ་བདེ་བླག་ངང་ནས་མར་སྡོད་ཐུབ་སོང་། དེ་འདྲ་སྒང་གི་སྲིད་ཇུས་བཟང་པོའི་འོག་ལ་ཆ་བཞག་པ་ཡིན་ན་དེ་འདྲ་གུར་རྒྱག་དང་རྒྱག་བཞིན་པའི་སྒང་ཡིན། དེ་འདྲ་ལྷན་རྒྱས་ཐུགས་ཁྲལ་གནང་མི་དགོས། ལྷན་རྒྱས་ཚོ། ང་ད་ལྟ་ཡོད་ས་དེ་ཡིན་པས་ན་དིང་རི་རྫོང་གྲམ་མཚོ། ཐུགས་རྗེ་ཆེ། ད་ད་ལྟ་ཨ་ཅག་བཀྲ་གཡང་ལགས་ཀྱིས་དེ་ལྷམ་གོག་ཤང་ཙེ་40ཅིག་སྐྱེལ་ག་ཕེབས་སོང་། ཁྱེད་རང་ཀུང་སིའི་མཚན་ལ་ག་རེ་ཞུ་གི་ན། 西藏印象商贸有限公司。 西藏印象商贸有限公司རེད་གསུང་གི། ཁོ་རང་གིས་དེ་ལྷམ་གོག་ཤང་ཙེ་40ཐམ་པ་སྐྱེལ་ག་ཕེབས་སོང་། ཨ་ནི་དེ་གའི་ཆ་ཚང་ལ་ཨ་ནི་རྩ་ཆུ་ལ་ཡ་སྐྱེལ་ག་འགྲོ་མཁན་ཡིན། ཐུགས་རྗེ་གནང་ཞུ་གི་ཡིན། ཡ་ལྷན་རྒྱས་ཚང་མ་ལ་ཁམས་བཟང་། ད་མང་པོ་བྱུང་མ་སོང་། ངེད་གཉིས་གཉིས་དུ་རུ་ཉེས་ཆད་20ཐམ་པ་བྱས། ཨ་ནི་ཟ་ཡས་དང་དེ་འདྲའི་མང་པོ་ཞིག་ཉོས་བཞག་ཡོད། ཨ་ནི་དེ་རིང་དགོང་དག་ལོ་རྫོང་ལ་སྐུ་མཉེལ་ཡིན། ཁོ་རང་ཚོ་ལོ་རྫོང་ལ་སྐུ་མཉེལ་དེ་ནི་རུ་པཱ་ལགས་གཅིག་གི་ཉག་ལ་སྒོར་མོ་100ཐམ་ཅིག་ཞལ་འདེབས་སྐྱོན། ཉི་མ་ཤེས་ནས་ཡིན་ས། ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་རྒྱུ། ད་མང་ཆེ་ཁོ་རང་ཚོ་གང་པོ་བཙོང་ཚར་བཞག་སྟེ། ད་ངེད་གཉིས་ནི་རུ་ཉེས་ཆད་20ཐམ་པ་བྱས། ཨ་ནི་ཟ་ཡས་ལེགས་སུ་ཞིག་ང་རང་གཉིས་ཀྱི་སེམས་པའི་གི་ཁྱད་ཡིན། ཁོ་རང་ཚོ་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཁོ་ད་གནས་ཐོག་ཏུ་ཐུག་ཚེ་ཁྱེད་ཚོ་སྐྱིད་སྐུ་གང་མང་གནང་རོགས། དེ་ཙམ་དང་སྐུ་མདུན་གང་མང་རྒྱག་རོགས། ཐུགས་རྗེ་བཀའ་དྲིན་ཆེ། ད་ང་རང་གཉིས་ཀྱི་བཟའ་ཚང་གཉིས་ཀྱི་སེམས་པའི་ཁྱད་ཡིན། དུས་རྒྱུན་ང་རང་གཉིས་ལ་ད་ལས་ཀ་ཟེར་ཡག་པོ་ཞིག་འདྲ་ཡོད་མ་རེད་ལ། ཨ་ཅེ་ལ་ལས་ཀ་ཟེར་ཡོད་མ་རེད། ད་དེའི་གི་མང་པོ་ཞིག་བྱེད་ཐུབ་མ་སོང་། ཐུགས་རྗེ་བཀའ་དྲིན་ཆེ། ཨོ་ཡ། ད་དུང་ང་རང་གི་རོགས་པའི་གི་སྒོར་མོ་200། ཨ་ཅག་གི་སྒོར་མོ་200ཞིག་ཡོད། དེ་ད་ལྟ་གོང་པོ་བྱེད་ཀྱི་ཡིན། དེ་བྱས་ཚར་སོང་ན་ཨ་ནི་ཆ་ཚང་མཉམ་པོ་རོགས་ཡིན། ཐུགས་རྗེ་བཀའ་དྲིན་ཆེ་ཁོ་རང་ཚོ། ཡ་ད་དེ་ཟེར་རེད་དེ། 付了啊姐，谢谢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 谢。钱已经付了，你们看吧。དེ་དངུལ་ཆ་ཚང་སྤྲད་ཚར་ད། ཡ་ད་ངའི་ནང་གི་ཨ་མ་ག་འདྲ་འོར་གི། ཡ་ད་ཁོ་ཚོས་ཞལ་འདེབས་རྒྱག་རྒྱུ་དང་མཉམ་པོ་ཡོད་དོ། འོ་ཡ་ད་དེ་རིང་ངེད་གཉིས་བཟའ་ཚང་གཉིས་ཀྱི་འོ་དེ་ཡིན་དོ། ཁོ་ཚོ་མང་པོ་ད་བྱུང་མ་སོང་སྟེ། འོ་ཡ། ཨ་ཡ་ངའི་བཟའ་ཚང་གཉིས་དེ་སླེབས་དུས་ད་ལོ་ཚོང་ཚར། ཐུགས་རྗེ་ཐུགས་རྗེ་ཐུགས་རྗེ་རྣམ་པ་ཚང་མ་ལ། དྲ་གྲོགས་རྣམ་པ་དང་མ་ཚད། ཕ་ཡུལ་གཞིས་ཀ་རྩེ་ལ་གནས་པའི་དིང་རི་ཁུལ་ཡུལ་མི་སྤུན་ཟླ་རྣམ་པ་ལ། ཁྱེད་རང་ཚོ་སེམས་མ་ཕམ་ཡིད་མ་ཆད། ཁམས་པའི་ཕོ་གསར་གྱི་གྲ་སྒྲིག་བྱས་ནས་ད་ལྟ་ཁྱེད་རང་ཚོ་ལ་སྐྱིད་སྡུག་མཉམ་ཁུར་གྱི་བསམ་བློ་བཏང་ནས་ཡོང་རྒྱུ་གི་གྲ་སྒྲིག་བྱེད་ཀྱི་ཡོད། ཡིན་ན་ཡང་ང་དང་བསམ་བློ་ཁ་ཕྱོགས་གཅིག་པའི་གྲོགས་པོ་མང་པོ་ཞིག་གིས་ཁྱེད་རང་ཚོ་ལ་རྒྱབ་སྐྱོར་དང་ཐུགས་ཁུར་བྱེད་ཀྱི་ཡོད་ས་རེད། ཡིན་ན་ཡང་ཁྱེད་རང་ཚོ་ལ་ད་ལྟ་དམིགས་བསལ་གྱི་དགོས་མཁོ་ཆེ་བ་གི་དོན་དག་ག་འདྲ་ཡིན་མིན་ང་རང་ག་ཧ་གོ་མ་སོང་། ཡིན་ན་ཡང་གི་གཙོ་བོ་ས་སྒང་དེ་ན་མཐོ་ཞིང་ཨ་ནི་རླུང་ལྷགས་ཀ་ཧ་ཅང་ཆེ་པོ་ཡོད་ཀྱི་རེད། དེ་གི་དགོན་པ་དེ་ཚོ་ཤུགས་ལ་ང་རང་གི་མང་ཙམ་ཤུགས་བརྒྱབ་ཡོད། ཡིན་ནའི་ད་ཐེངས་ཁྱེད་རང་ཚོ་མཁོ་དགོས་ཆེ་བ་དེ་ག་འདྲ་ཡོད་མེད་དེ་ཁྱོད་རང་ཚོ་གི་ཕི་ལན་གི་འོག་དེ་ན་ལ་ཡི་གེ་རྒྱབ་རོགས་གནང་། ཐུགས་རྗེ་ཆེ། ང་ཚོ་མི་འབྱུང་བ། རང་བྱུང་འབྱུང་བཞིའི་འཇིགས་པ་ཟློག་ཏུ་མེད། མི་འདོད་ཐོ་བ་ལུས་ཀྱི་སྐུ་ཐང་ལ། རང་བྱུང་འབྱུང་བཞིའི་འཇིགས། མི་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། འོ་ཡ། ལྷན་རྒྱས་ཚོ་ས་ཡུལ་དངོས་ལ་སླེབས་སོང་། ད་ང་ཚོའི་གུར་དང་དོ་ཁོ་དེ་ཆ་ཚང་ཁོ་སླེབས་ཡོད། ད་གུར་དང་ཁོ་ཚོ་རྒྱབ་ཀྱི་གོ་ཡེ་ཟིག་འདུག་ག་གུར་ཆ་ཚང་ཁོ་སླེབས་སོང་། ཨ་ནི་གུར་དང་བུ་གི་ཟ་ཡ་དང་བཏུང་ཡ་དོ་ཁོ་དེ་ཆ་ཚང་ཡོད། ཁྱེད་རང་ཚོ་མཉམ་དུ་གཅིག་གཟིགས་ག་ཐད་ད་ལེ། འོ་ཡ་ད་ཆ་ཚང་མང་ཚོགས་ལ་ག་འབྱོར་སོང་ག་ལྷན་རྒྱས་ཚོ་གཟིགས་གནང་དང་། གུར་དང་ཅ་ལག་ཆ་ཚང་ལ་མང་ཚོགས་ལ་ག་འབྱོར་སོང་། ད་གཟིགས་གནང་ཤོག་ད་རེས་ང་ཚོ་ལྷ་རྩེ་ཤན་ནས་སླེབས་བྱས་ནས་ཡང་ཡ་ཀུང་ལི་དུ་ཏོ་ལེ་20་ཙམ་ཅིག་ཡ་རིའི་རྩེ་དུ་བ་ཅིག་ཡོང་དགོས་ཀྱི། ཨ་ནི་ས་ཆ་ནི་ཆ་ཚང་རྦད་དེ་དེ་འདྲ་སེ་རེད་ཤག་ཁང་པ་ལོ་རྒྱུས་དང་དེ་འདྲ་རྐྱང་རྐྱང་རེད་ཤག་ལྷན་རྒྱས་ཚོ་གཟིགས་གནང་དང་། ཨ་ནི་གུར་དང་དེ་ཚོ་དགོས་མཁོ་ཆེན་པོ་ཞེ་པོ་འདུག་གུར་དང་དེ་ཚོ་ཅ་ལག་ཆ་ཚང་དག་འབྱོར་སོང་། ཨ་ནི་མང་ཚོགས་ཁོ་ན་ཚོ་ཆ་ཚང་ལེན་ག་ཕེབས་སོང་། གཟིགས་གནང་དང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཡ། གཟིགས་གནང་དང་། ད་གུར་ཆ་ཚང་སླེབས་སོང་། ཐུགས་རྗེ་ཆེ། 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 ད་ཤར་རྒྱལ་རིའི་རྩེ་ཁོ་ར་སླེབས་ཡོད། ཨོ་ཡ། ཨ་ནི་ལྷན་རྒྱས་ཀྱིས་གདན་ཚད་དང་མགྲོན་པོ་གང་མང་མང་གནང་རོགས་བྱེད་ཤོག་ཨ་ནི་ཁྱེད་རང་ཚོ་མི་གེ་ལྷ་རྩེ་ཤན་སླེབས་སོང་ན་ཤན་ལ་མ་བཞུགས་བྱས་ཡ་ཕེབས་ཤོག་ཨ། ཆ་ཚང་གྲོང་ཚོའི་ནང་ལོགས་ཕེབས་ཤོག་ཨ། ང་ཚོ་མདང་དགོང་ཤན་ལ་ཡ་ཅ་ལག་ཕྱེད་ཀ་བབས་པ་རེད། ཨ་ནི་ཅ་ལག་ཕྱེད་ཀ་ཡར་ཁྱེར་ཡོང་རེད། ཡིན་གཅིག་མིན་གཅིག་ཡ་གྲོང་ཚོའི་ནང་སླེབས་བྱས་མང་ཚོགས་རང་ལག་པ་རག་བྱས་ཕེབས་ཤོག་ཨ། ཆ་ཚང་ག་མགྲོན་པོ་བྱས་བྱས་མི་མང་པོ་ཅིག་ཁོ་རང་ཚོ་ཅ་ལག་སྐྱེལ་མཁན་ཁོ་རང་ཚོ་སྒུག་གནང་དང་ལེ། ཡིན་གཅིག་མིན་གཅིག་ཡ་གྲོང་ཚོའི་ནང་ལོགས་ཕེབས་ཤོག་ཨ། ཡ་ཐག་རིང་ཙམ་ཅིག་ཕེབས་ཤོག་ཨ། ཡ་ད་ངས་གཏིང་འོ་དེ་བསྡད་བྱས་བཞག་གོ་ཨ་ནི་ལྷན་རྒྱས་ཚོ་མགྲོན་པོ་གནང་ཤོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཡ། ལྷན་རྒྱས་ཚོ།